ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་དེ་ང་ཚོ་གི་ཌེ་ལི་མ་ཇུ་ཊི་ལ་ནང་ལོགས་གློག་གི་ད་འདིར་ད་ང་ཚོ་ཆེད་དུ་ཡང་འདི་འདིར་ད་གློག་གི་ཅ་ལག་མ་རེད། ད་ང་ཚོ་ཆེད་དུ་གཏེར་རེད། ད་གཏེར་ཨ་རོ། ང་ཚོ་གློག་ཅ་ལག་དགའ་བོ་ཡོད་མཁན་ཆེད་དུ་ད་འདིར་ད་ཁ་ཛ་ན་ལབ་ཀྱི་འདུག་འོ་འདི་རེད་ཤག་རོ། དེ་ལ་ད་ལྟ་ངེད་ཀྱི་རྣམ་པ་ཚོ་ད་འདི་ངས་ད་ལྟ་ཤུཊ་བྱེད་རྒྱུ་འདི་འདིར་ད་ང་ཚོ་གི་གོ་པྲོ། ངས་ཅི་འདི་རོ། འདི་ངས་གོ་པྲོ་རང་ནས་རྒྱག་གི་ཡོད་རོ། གོ་པྲོ་4K 60་ཕྲེམ་རེད་རོ། ཨ་ནི་ད་ངས་ད་ལྟ་ཀེམ་ར་འདི་ཨབ་ཌེཊ་བྱས་རེད་རོ། དེ་ད་ལྟ་ངེད་ཀྱི་ཁ་སང་ད་ལྟ་ང་ཚོ་མན་ཌ་ལ་གི་དེ་ལ་མངགས་བྱས་ནས་དངོས་གནས་མངགས་བཞག་ཡོད་རོ། ཨ་ནི་ད་རིང་སླེབས་སོང་རོ། ད་དེ་རང་ཨན་བོག་སིང་བྱས་ཡིན་ད་རོ། ཨ་ནི་ཅོ་ཅོ་ལ་ཐེང་ཀིའུ་ལབ་ཡིན་ད། Welcome back. ད་འདི་རེད་དེ། DJI Osmo Action 5 Pro། འདི་ཀོམ་བོ་ཅིག་རེད་རོ། འདི་ནང་ལ་ཨེག་ཤན་རོཌ་དང་བེ་ཊི་རི་དང་བེ་ཊི་རི་ཀེ་སི་ཆ་ཚང་ཅིག་ཡོད་རེད་རོ། ཨ་ནི་འདི་ལྟ་ཡིན་རོ། འདི་བྱས་ད་ལྟ་འདི་ཁ་ཕྱེ་བྱས་རོ། ཨ་ནི་མཉམ་དུ་ངས་ད་ལྟ་ཀེམ་ར་རྒྱག་བཞག་དགོས་ཤག་འདི་ད་ལྟ་ངེད་ཀྱི་ད་ག་རང་མན་ཌ་ལ་རང་ལ་བཞག་གི་ཡིན་རོ། ཡང་རྣམ་པ་ཚོ་སེ་ཀེན་ཧེན་ཉོ་མཁན་ཡོད་པ་ཡིན་ན་འདི་ནི་ཉོ་རོགས་བྱེད་རོགས། ཨ་ནི་གོང་དཔེ་རན་པོ་ཡོད། བེ་ཊི་རི་བཞི་བཞི་ལྔ་ཅིག་ཡོད་རོགས། ཨ་ནི་མི་ཌི་ཡམ་མོཌ་བྱས། ཨ་ནི་ཚང་མ་ཡག་ཐག་ཆོད་ཅིག་ཡོད་རོགས། ཨ་ནི་གོང་རྣམ་པ་ཚོ་དེ་འགྲིག་པ་ཡིན་ན་དེ་རང་བཞག་གི་ཡིན་རོགས། ད་ལྟའི་ཆ་ལ་འདི་ཨན་བོག་སིང་བྱས་ཡིན། ཨོ་ཁེ། ད་དེ་ཨ་ཅག་འདི་ཁ་ཤས་ས། གཏོར་བཤིག་བཏང་དགོས་ཟེར་ན་ངས་དང་པོ་རོ། གཏོར་བཤིག་བཏང་ཆོག་ཟེར། ཝའོ་ད། ད་འདི་ད་ལྟ་གོ་པྲོ་གི་མར་ཀེཊ་ལ་ཁོ་གི་ཡང་སྡུག་རེད་འདུག་ད་འཕྲོ་བརླག་བཏང་མཁན་ཅིག་རེད་འདུག་ད་ང་ད་ལྟ་བར་དུ་གོ་པྲོ་ཁྱེར་བསྡད་ཡོད་རོ། དེ་ནས་ད་ཁོ་ཚོ་གི་ཁ་ཤས་ཤིག་འདུག་རོ། འདི་ཁོ་ཚོ་གི་ད་ལྟ་བེ་ཊི་རི་བྱས་ད་ག་ནང་བཞིན་གི་ཀོ་ལི་ནའིཊ་བི་ཞན་བྱས་འདི་ཧང་སང་ཡག་པོ་འདུག་རོ། ད་ང་ཚོ་ཁ་ཕྱེ་གི་ཡིན་ད་རོ། ད་ཏིས་ཀ་མ་འཐེན་ཡོད་ག་འདྲ། སི་ཊེན་ཌ་ད་ཚང་མ་འདུག་འདི་ནང་སི་ཊེན་ཌ། སི་ཊེན་ཌ་བྱས་རོ། ནི། ད་འདི་ནང་ཅ་ལག་མང་པོ་ཡོད་རེད་ད། དཀོན་མཆོག་གསུམ་དེ་ག་རེ་རེད་ད། སྐོར་འགྲོ། འདི་ད་ཤོག་གུ་འདི་ཚོ་ང་ཚོ་འབྲེལ་བ་ཞིག་ཡོད་མ་རེད་རོ། ཤོག་གུ་འདི་གཡུག་བཞག་རོ། ལུག་མ་རོ། ཡང་མིན་ང་ཚོ་ཡོད་རེད། འདི་ང་ཚོ་ཡིན་ཏེ་སི་ཊི་ཀར་མང་པོ་ཞིག་བླུགས་འདུག་ད་རོ། ད་མིན་འདི་དེ། སྒམ་ཆུང་འདི་ནང་དུ། སྒམ་ཆུང་འདི། དེ་ལ་ཁོང་ཚོས་ད་ལྟ་ཀོམ་བོ་འདི་ལ་དངོས་གནས་དཔེ་ཡག་པོ་སྤྲད་ཤག་ཀ་བར་དང་ཆ་ཚང་། དེ་པྲོ་ཊེག་ཤན་ཀེ་སི། པྲོ་ཊེག་ཤན་ཀེ་སི་དང་ཆ་ཚང་འདུག་ར། འདི་འདི་འདི་ལ། ཝའོ། དེ། ཝའོ། GoPro Action 5 Pro། GoPro ནི་ཁ་ལ་GoPro སྦྱར་ཏེ་DJI། DJI། ད་ངས་རྣམ་པ་ཚོ་ཀོ་ལི་ཊི་ཅེག་བྱེད་དགོས་ར། ད་ལྟ་དེ་GoPro ནས་རྒྱག་བསྡད་ཡོད་ར། ད་ངས་འདི་སུ་ཝིཆ་བྱེད་ཀྱི་ཡིན་ད་ར། ཨ་ནི་རྣམ་པ་ཚོ་ལྟ་རོགས་བྱེད་རོགས། ག་འདྲས་འདུག་ཡ་མི་འདུག་ཨོ་ཁེ། ཨོ་ཁེ། ད་ད་ཅི་GoPro རེད། ད་སུ་ཝིཆ་བྱེད་ཚར། ད་ང་ཚོ་གི་ད་ལྟ་འདི་ཀེམ་ར་འདི་DJI Action 5 Pro ནས་རེད་ར། ཨ་ནི་མཐོང་གི་འདུག་ད་ལའིཊ་ད་འདི་ཚོ་ཚང་མ་ག་འདྲས་ཀུན་སྤྱོད་སོང་། དང་པོ་ཞག་རྩི་དུ་མ་དོན་ཡོད་ཞོ། སྐྱེ་བོ་མང་བའི་རྒྱལ། འོ་འདི་རེད། དངོས་གནས་ཡག་པོ་འདུག་རོ། ད་ངས་ད་ལྟ་ད་ངས་འདི་ཨོ་པ་ནིང་འདི་ཕྱིན་པ། ཨན་བོག་སིང་བྱེད་རོ། འདིའི་ནང་ལོགས་འདི་ཀེམ་ར་ཀོམ་བོ་འདི་ནང་ལོགས་ལ་ཀེམ་ར་གསུམ་སླེབས་ཀྱི་རེད། ཀེམ་ར་འདི་1950་mAh བེ་ཊི་རི་རེད་ཤག་རོ། ད་ག་ནང་བཞིན་གྱི་འདི་སླེབས་ཀྱི་འདུག་པྲོ་ཊེག་ཤན་སླེབས་ཀྱི་འདུག་ཨ་ནི་དེ་ཚོ་སླེབས་ཀྱི་འདུག་ར། ཨ་ནི་སི་ཊིག་དེ་སླེབས་ཀྱི་འདུག་ར། ལགས་སོ། ཨ་ནི་ཌི་ཊེལ་སི་རྗེས་ནས་ངས་རྗེས་ཕར་རུམ་སླེབས་ཀྱི་ར། ཨ་ནི་སྟོན་དགོས་ར། ཨ་ནི་ད་ལྟ་ཅོ་སྟོན་པ་ཁོང་ཚོ་མན་ཌ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཐུགས་རྗེ་ཆེ་ར། ཨ་ནི་ཁོང་ཚོ་སྙིང་རྗེ། སྤྱིར་བཏང་ནས་རྣམ་པ་ཚོ་ལ་ཡང་ཅ་ལག་ག་རེ་དགོས་པ་ཡིན་ན་སྔོན་ནས་ཉི་མ་གཅིག་གཉིས་སྔོན་ནས་འབྲེལ་བ་བྱས་པ་ཡིན་ན་ཁོ་རང་ཚོ་ཡང་ཐབས་ཤེས་བྱས་ནས་ར། ཨ་ནི་ག་བ་ནས་ཐབས་ཤེས་བྱས་ནས་ཁོ་རང་ཚོ་འབྲེལ་བ་ཡག་པོ་འདུག་ར། ཨ་ནི་ཏག་ཏག་ཅིག་རག་གི་འདུག་ར། ཁྱེད་རང་ལ་ཡང་ག་ལ་བར་ཅིག་གི་ཛ་དྲག་གི་ཅ་ལག་འདྲ་བོ་ག་རེ་དགོས་ཡོད་ན་མེད་ལ་ཆ་ཚང་ཅིག་རག་གི་འདུག་ར། ཨ་ནི་ཁོ་རང་ཚོ་ད་ལྟ་ཁ་པར་ཨང་གྲངས་འདི་ད་ག་རང་ཡོད་རེད། མཉམ་དུ་རྣམ་པ་ཚོ་ད་མན་ཌ་ལ་སྔོན་མ་ཡིན་ན་ང་ཚོ་འདི་གཅིག་པོ་ར། ཁོ་རང་ཚོ་ཀེ་ཧྥེ་ཡོད་རེད་ད་ར། ཀེ་ཧྥེ་བྱས་རོ། སྒང་འདི་ལ་ཨ་ནི་བསྡད་ས་ཧང་སང་སྐྱིད་པོ་རེད་ད། ཨ་ནི་ཅིག་ནང་ལོགས་འཛུལ་བ་དང་ཐིམ་དུས་ཚོད་ཁ་སང་ངས་སྙིང་རྗེ་མོ་མཐོང་སོང་། རྗེས་ནས་ཞོར་ལ་ངས་འདི་བི་ཌིའོ་གི་རྗེས་ལ་ཁྱུག་ཅིག་ངས་བླུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་ཡིན་རོ། ཨ་ནི་ད་ལྟ་དེ་རྣམ་པ་ཚོ་ངས་ད་ཅི་ལབ་སོང་། གོ་པྲོ་འདི་དེ་རང་ལ་རག་གི་རེད། ད་རྣམ་པ་ཚོ་ཉོ་ཡ་ཡིན་ན་དེ་རང་ལ་བཞག་གི་ཡིན། མ་འདྲ་ལ་ལ། ཨ་ནི་གཟིགས་རོགས་བྱེད་རོགས། ཨ་ནི་གོང་འདི་དཔེ་རི་ཛི་ནེ་བལ་ཡོད། བེ་ཊི་རི་ལྔ་ཡོད། ཨ་ནི་མི་ཌི་ཡམ་མོཌ་ཡོད། ཨ་ནི་གོ་པྲོ་ཁོ་རང་བྱེད་རོགས། ཨ་ནི་རྣམ་པ་ཚོ་དང་པོ་མ་ཉོ་སྔོན་ནས་ཁྱེད་རང་ཚོ་ད་ལྟ་ཨེ་མ་ཛོན་འདྲ་བོ་འདི་ཚོ་ནང་གོང་ལྟ་རོགས། མི་ཌི་ཡམ་མོཌ་ལ་སྒོར་མོ་ག་ཚོད་རེད། མི་ཌི་ཡམ་མོཌ་ཁོ་རང་འདི་གཅིག་པོ་ལ་སྒོར་མོ་8000་ཙམ་རེད། ད་ག་ནང་བཞིན་གྱི་བེ་ཊི་རི་ཡོད་རེད། གོ་པྲོ། གོ་པྲོ་11་དེ་རེད་རོ། དེ་བཞག་བཞག་གི་ཡིན་རོ། ཨ་ནི་རྣམ་པ་ཚོ་གཟིགས་རོགས་བྱེད་རོ། ད་ག་རང་རེད། དེ་ཝའོ། རྫིག་པོ་པ་ཐེངས་འདུག་ཡ་ན། དེ་ང་ཚོ་མཉམ་དུ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྲོ། དེ་རེད། ད་ཁོ་རང་ཚོས་ཀྱི་ད་ལྟ་མོ་འདྲ་ལ་ཅིག་ལས་རྟགས་འདི་དཔེ་སྙིང་རྗེ་མོ། ཨོ་ཁེ། ཨ་མ། མེན་འདི་ལའིཊ་འདི་ནམ་རྒྱུན་གོ་པྲོ་འདྲ་བོ་བྱས་ན་ཏིས་ལའིཊ་གི་འདི་ཞིག་ད་ལྟ་དེ་ལ་ད་དཔེ་གཙང་མ་རང་ཐིང་། ཝུ་ཝུ་ཝུ། ཡག་པོ་ཐིང་དེ། གཙང་མ་ཐོང་ད་དེ། བྲའིཊ་འདི་དཔེ་དེ་ལའིཊ། འདི་ཞིམ་འགྲོ་དེ་སི་མར་ཊི་འགྲོ་དེ། རྣམ་པ་ཡག་རྣམ་པ་ཡག་འགྲོ། ང་ཚོ་ད་ལྟ་ཡི་ག་སླེབས་ཏེ་ཡི་ག་ཟ། ང་མ་ལེ་ང་ཁ་ལག་དེ་གས་ཆགས་ཚར་ཞིག་ཁོས་གཙང་མ། གཙང་མ་བཟོས་ཚར་ཞིག་ཟ་ཟ། ད་དེ་ཁ་ཆེ་ཇ་དུ་སྟོན་ག་ཇ་དུ། སྦྲུལ་བླུགས་ས་ར་སྦྲུལ་སྟོན་གི་རེད་ད། དེ། གཅིག་ལྔ་འོ་གཅིག་ལྔ་ག་རེ་ལྔ། དེ་ལྔ་དང་ཨ་ལེ། དེ་ཟ་ཟ་མེད། ཨོ་ཁེ། ད་ད་ལྟ་རུམ་ལ་སླེབས་ཡིན་པ། ཨ་མ་ཐུག་པ་བཏུང་བསྡད་འདུག་ཨ་འདི། ཌིའར་ཅེ་ནལ། ཡང་ཁང་པ་ཡག་པོ་འདྲ་བོ་ཅིག་མེད། ཨ་འདྲ་འདྲ་བོ་ཅིག་ན་ཕ་གིར་སླེབས་པ་དང་ཕ་གིར་བཏང་དགོས་རེད། བཟོས་ཡ་དང་དེ་ཚོ་ཚང་མ་ཕ་གིར་བཏང་དགོས་རེད། ཡང་འདི་ཉི་མ་15་ཟེར་མ་རེད། ཡང་འདི་འདི་ལ་ཕར་ཌིའར་ཅེ་ནལ་ག་ཅིག་བསྟན་བསྡད་འདུག་ད། ཨ་ནི་ཅིག་ཡང་ཨ་མ་དེ་ཐུག་པ་བཏུང་བསྡད་འདུག་མོག་ཐུག་མོག་ཐུག་ཞིམ་པོ་འདུག་ཨ། ཡི་ག་ཟ་ཁང་ཞིག་རེད་ད། ད་ང་ཚོ་དེ་རིང་འདི་ཨ་ནི་སང་ཉིན་ཐོན་འདོད་ར། ཕྱི་ལོགས་ཅིག་སྟོན། སྒོ་ཕྱེ་ཤག་དོ། ཨ་ལེ། ད་འདི་ཕྱི་ལོགས་ལ་རེད་ད། ང་ཚོ་རུམ་བསྡད་ས་ད་ལྟ་ཧི་མ་ལ་ཡན་ལ་རེད་ར། ཨ་ནི་ད་ཉི་མ། དེ་རིང་ཉི་མ་གཅིག་བསྡད། ཨ་ནི་སང་ཉིན་ད་ལྟ་ང་ཚོ་ད་ལྟ་ཕར་ཐོན་འགྲོ་རེད། སང་ཉིན་མ་ཧཱ་བོ་དྷི་འདི་རེད་ད། མ་ཧཱ་བོ་དྷི་གི་ཊེན་རེད་རོ། ལགས་སོ། ཨ་ནི་ད་འདི་ཀེམ་ར་གསར་པ་ནི་རེད་ད། DJI Action5་Pro ནི་རེད་རོ། ཟེར་ད། ཀོ་ལི་ཊི། ཧུ། ཨོ་ཁེ། ད་ད་སྙིང་རྗེ་ཨ་བུ་འགྲོ་ཡ་རེད་ད། ཡར་རང་ཅག་ལོག་འགྲོ་ཡ་རེད། ཨ་ནི་ད་ད་ཏིས་ཅན་འགྲོ་ཡ་རེད་ད། ཨ་མ་འདི་པ་སྐྱེ་ཚར་ལ། འདི་འགྲམ་ལ་གཅིག་ཡོད་ས་རེད། ཨ་མ་སྐྱེ་ཡོད་ས། ག་རེད་འདི་འགྲམ། ཞེ་དང་། མ་རེད། ཟ་ཁང་འདྲ་བོ་ཡོད་རེད། ཁྱོད་སྒེའུ་ཁུང་སྒོ་ཕྱེ་ཤེས་དོ། སྒེའུ་ཁུང་། ཨ་མ་འོ་དེ་ཡོད་ས་རེད། ཡི་ཅ་ལག་རོ་ལ་མི་འདུག་གི། འདི་པ་མཛོད་ལས་ལོག་འདུག་གི། སྒེའུ་ཁུང་སྒོ་ཕྱེ་ཤེས་དོ། སྒེའུ་ཁུང་སྒོ་ཕྱེ་ཤེས་གི། ཨེམ་ཊི་ལ་འོ་འདི་གཟབ་གཟབ་བྱེད་དགོས་རེད་གི། དེ་ནི་འཛུལ་ཆོག་ཆོག་ད་གི། ཐག་ཐག་ཐག་ལ་ནི་ཅ་ལག་བླངས་ན། ཨོ་ཁེ། ད་ང་ཚོ་ད་ལྟ་འདི་བསྡད་ར། ཨ་ནི། Let's see what can do. Synchronize. ཁོ་རང་དེ་སོབ་སོབ་བཞིན་བསྡད་དེ་ཤག་རེད་བ། ཊི་ཝི། ཨོ་ཁེ། ད་ཨ་བུ་འགྲོ་ཡ་རེད། ཨོ་འགྲོ་ཡ་རེད་ད། Back to. བིར་བིར་བིར་ཅག་བིར་ཅག་འགྲོ་ཡ་རེད། ད་བེ་ཊི་མོ་ཊར་ལེས་ད་བེ་ཊི་བེ་ཊི་འགྲོ་ཡ་མིན་ད། བེ་ཊི་ད་འགྲོ་ཡ་གོ་ར་མེད། ད་ང་ཚོ་འགྲོ་ཡ་རེད་འདིར་ད། རམ་ད་ལལ། རམ་ད་ལལ་ནང་འགྲོ་ཡ་རེད་རོ། ཏེ་ཆུ་ཚོད་7་དང་། ཁ་ཅིག་གོ་ཁོ་གློག་ཅེག་བྱེད་གོ་ད། ཨོ་ད་འདི་འདིར་ད་ཨེག་ཤན་5་པྲོ་གི་ནའིཊ་བི་ཤན་འདི་དཔེ་ཡག་པོ་འདུག་གི། དོ། ཨ་དཔེ་ཡག་ཨ་རིན་འཛིན་དེ་དེ་དོ། རིན་འཛིན་ཁོ་ར་གྲོགས་པོ་ཐུག་སོང་དེ། པབ་ལུ་ཧེ་པབ་ལུ། ཁོ་དཔེ་རྙིང་པ་ར་རིན་འཛིན། ཆོས་ཆང་ཆོས་ཆང་འགན་འཛིན། ཆོས་ཆང་འགན་འཛིན། མ་རེད་ལོ་དཔེ་རྙིང་པ་མ་རེད་གོ། ཨ་རེད་ད། ཨ་རིན་འཛིན་ཁོ་རང་ད་མཐར་ཕྱིན་པ་ངོ་ཤེས་ཀྱི་རེད་མི་ནི་མ། ད་དེ་ནི་ཡང་ཊེ་ཝལ་ཨེ་ཇེན་སི་ཚང་མ་ཡོད་ད། བེ་ཊི་བྱས་རམ་ད་ལལ་བྱས། ཆོས་ཆང་འགན་འཛིན་འདུག་གོ། བེ་ཊི་ག་ཅི་ད་འགྲོ་ཡ་མེད། ཡག་པོ་བྱས་མི་འདུག་ཁོང་ཚོས་སོང་། ད་ད་རམ་ད་ལལ་ག་ཅི་འགྲོ་ཡ་ཡིན་ད། དེ་ཡག་པོ། མ་རེད་སྔས་མ་ཁོ་བེ་ཊི་ལ་འགྲོ་གོ། དང་པོ། ང་ཁ་སང་དང་པོ་བེ་ཊི་ཡིན་ང་ཏིས་ཅིག་ཚ་ཐག་ཆོད། ཡག་པོ་བསྡད་མ་སོང་དེ་རམ་ད་ལལ་ག་ཅི་བསྡད་ད། ནའིཊ་བི་ཤན་དཔེ་ཡག་པོ་འདུག་ནག་ཁུང་རེད་ད། ཡིན་ནའི་ཡང་ཞོགས་ཀས་ཡིན་པ་འདྲ་བོ། ལའིཊ་ག་འདྲ་ཡག་པོ་འདུག་དོ།